ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ལགས་སོ། ད་ཆོས་གྲོགས་གླིང་དུ་བཞུགས་པའི་ཨ་ནི་ཆོས་གྲོགས་ཕོ་མོ་ཚང་མ་ལ་ཨ་ནི་ཁྱེད་རྣམ་པ་ཡུལ་དུས་དང་མཐུན་པའི་ཨ་ནི་བཀྲ་ཤིས་བདེ་ལེགས་ཞེས་དང་པོ་དེ་ཞུ་གི་ཡིན། ཨ་ནི་ད་ངས་དེ་རིང་འདི་ལ་བརྗོད་བྱ། ད་ཁ་སང་ངས་གོང་དུ་གཅིག་བཏང་བཞག་ཡོད། མི་ཚེ་ལ་འགྱུར་བ། མི་ཚེ་ལ་འགྱུར་བ་ཇི་ལྟར་གཏོང་དགོས་རེད་ཟེར་ཡ་གཅིག་ད་བརྗོད་བྱ། ད་ང་ཚོས་དེ་རིང་གི་བརྗོད་བྱ་དེ་ཨ་ནི་སྒྲ་སྒོམ་ཆོས་ཐུན་བརྒྱད་པ་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ལ་འབྲེལ་བ་ཡོད་རྒྱུ་གཅིག་གི་ཨ་ནི་ང་རང་གི་གང་བསམ་པ་ནམ་ཞག་རྒྱུན་དུ་འོ་དེ་དེ་ལ་མ་གཅིག་ཞུ་རྒྱུ་གོ། ཨ་ནི་བསམ་མཁན་ང་རང་ད་ཅིག་ནང་ཆོས་ཀྱི་གནས་ཚད་དང་། ཨ་ནི་དེ་དང་མཐུན་པའི་ནང་ཆོས་ཀྱི་ཉམས་ལེན་དང་། ཨ་ནི་ཅིག་ལོ་གྲངས་ཀྱི་ཉམས་མྱོང་ལ་སོགས་པ་དེ་འདྲའི་ཚད་དང་ལྡན་པ་ཅིག་མེད་དུས་ཙང་ནས་ཡང་དེ་ཚོའི་སྐོར་ལ་འགལ་བ་དང་ནོར་བ་དང་འཁྲུལ་བ་ལ་སོགས་པ་ཡོད་ན། ཨ་ནི་མ་ཞུས་ལ་སྔོན་ནས་ཨ་ནི་ཞུ་སྲོལ་ཡོད་རེད། ཁྱེད་རྣམ་པ་དང་ཨ་ནི་རྩ་གསུམ་གྱི་ལྷ་ཚོགས་སྲུང་མ། ཨ་ནི་མཆོག་གསུམ་ལ་སོགས་པ་ཚང་མ་ལ་ཨ་ནི་དགོངས་དག་ཟེར་ནས་ཞུ་གི་ཡིན། ཨ་ནི་ནམ་ཞག་རྒྱུན་དུ་ང་རང་གི་ཅིག་བཤད་ལི་སྐབས་སུ་ཨ་ནི་ད་གོང་དུ་ངས་མང་པོ་ཅིག་ཞུས་ཡིན། དེ་ཡིན་དུས་ཙང་ནས་དེའི་ནང་ནས་བཤད་པ་ནང་བཞིན་ཅིག་ཕར་ཕྱོགས་ལ་100%། ཨ་ནི་ཚང་མ་ལ་100%ངས་བཤད་པ་དེ་སེམས་ལ་འཇུག་པོ་ཅིག་དང་ཕན་པོ་ཅིག་དང་། དེ་མ་ཐག་ཏུ་ནི་གང་ཟག་དེ་བློ་ཆོས་ལ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་འགྲོ་ལི་བསམ་ནི་གི་གདེང་ཚོད་ཟེར་ནི་གང་ཡང་མེད། དེ་ཡིན་ནའི་ང་རང་གི་ནམ་ཞག་རྒྱུན་དུ་གང་བསམ་པ་དེ་ཨ་ནི་རང་གི་ཅིག་ཚོར་བ་ཡོད་པ་དེ་དང་མཐུན་པའི་ཨ་ནི་རྩ་བའི་བླ་མ་རྣམ་པས་ག་རེ་གསུངས་པ་དང་ད་དེ་འདྲའི་ལ་མ་འགལ་བའི་ཐོག་ནས་ཨ་ནི་མ་ཞུ་ལེ་གི་འབད་བརྩོན་ཞུ་གི་ནམ་ཞག་རྒྱུན་དུ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་དེ་རིང་ང་དེ་ག་ནང་བཞིན་བྱེད་ཀྱི་ཡིན། ཨ་ནི་ཁྱེད་རྣམ་པས་དེ་འདྲའི་ཐུགས་ལ་བཞག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་ད་དེ་རིང་མང་པོ་ཞུ་མ་དགོས་པ་བྱས་ནས་མདོར་བསྡུས་གཅིག་གི་ཐོག་ལ་མར་ཕབ་ལེ་གི་ཐབས་ཤེས་བྱེད་ཀྱི་ཡིན། མཚམས་མཚམས་ལ་ང་ཚོ་འདི་རིང་དྲགས་དུས་ཙང་ནས་ཨ་ནི་ཕར་གཏོང་རྒྱུ་ལ་ཨ་ནི་གཏོང་མ་ཐུབ་ལེ་གི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དང་པོ་སྒྲ་སྒམ་ཅིག་བཟོ་མིང་འདྲ་ཅིག་བཏགས་འདྲ་མི་འདྲ་བྱེད་དུས་ཙང་ནས་དེ་ཨ་ནི་ཕར་ཕ་གི་ལ་ཁྱེད་རང་ཚོ་ལ་སླེབས་ནས་སྐབས་སུ་ཨ་ནི་དེ་གཏོང་མ་ཐུབ་ལེ་གི་དཀའ་ངལ་ཅིག་ག་དུས་ཡིན་ན་འཕྲད་བསྡད་ཀྱི་འདུག་ཨ་ནི་དེ་མེད་ལེ། གང་བསྡུས་བསྡུས་ཨ་ནི་བརྗོད་བྱ་དེ་ཚང་མ་ཚང་བསྡད་ལེ་ཅིག་འབད་བརྩོན་ཞུ་གི་ཡིན། ཨ་ནི་ད་ང་ཚོས་མི་ཚེ་ལ་འགྱུར་བ་གཏོང་ཟེར་ཡ་དེ་གལ་ཆེན་པོ་ཡིན་དང་མིན་ད་དེ་ང་ཚོས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་འདུག་བ། ནམ་ཞག་རྒྱུན་དུ་ང་རང་གི་ངོས་ནས་ཡིན་ན་ད་མི་ཚེ་ལ་འགྱུར་བ་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་མཐོང་གི་ཡོད། དངོས་གནས་དྲང་གནས་ཆོས་ལ་ག་ཚད་ཉམས་ལེན་ཟེར། ཆོས་ལ་ག་ཚད་ཅིག་སློབ་སྦྱོང་ཟེར་ནས་དེ་འདྲ་ཟེར་ཡོང་བ་ཡིན་ན་ཡང་ཨ་ནི་དེ་ལ་ལྷག་རེད། ཨ་ནི་ད་ཁྱེད་མི་ཚེ་ལ་ཡོང་ནས་འགྱུར་བ་བཏང་ཡ་དེ་གལ་ཆེན་པོ་རེད་བཞག་ཟེར་ཡ་དེ། ང་ཚོས་མི་ཚེ་ལ་འགྱུར་བ་བཏང་ཟེར་ཡ་དེ་ཅིག་སྔོན་མ་ལས་ལོགས་སུ་གྱུར་པ་ཅིག་ལ། ཨ་ནི་སྔོན་མ་སྤྲང་པོ་ཡིན་ན་སྐྱེ་བ་རྗེས་མ་ཟེར་མི་ཚེ་ལྷག་མ་དེ་ལ་ནི་ཕྱུག་པོ་ཆགས། ཁང་པ་རྫིག་པོ། མོ་ཊ་ཡག་པོ་ཡོད། དེའི་སོགས་ཀྱི་འགྱུར་བ་ཞིག་བཤད་ཀྱི་ཡོད་མ་རེད། འདི་ཡིན་ན་འདིའི་འགྱུར་བ་དེ་དེ་གི་ལྡོག་ཕྱོགས་འདྲ་ཅིག་ལ་ཆགས་འགྲོ་གི་ཡོད་རེད་ངས་བཤད་ཡ་དེ། ཨ་ནི་ཅིག་བློ་དམ་པའི་ཆོས་ཀྱི་ལམ་ན་འགྲོ་ཐུབ་ཡ་ཅིག་དང་། ཨ་ནི་ལུས་དང་སེམས་གཉིས་ལ་ཨ་ནི་ཉོན་མོངས་ཀྱི་དཀའ་ངལ་མ་འཕྲད་པ་ཅིག་དང་། ལུས་ལ་ནད་དང་གདོན་གྱི་དཀའ་ངལ་མ་འཕྲད་པ། སེམས་ལ་ཉོན་མོངས་པའི་དཀའ་ངལ་མ་འཕྲད་པ་ཅིག་ད་ཐ་ན་ཡང་ང་ཚོས་བྱུང་ན་ཨ་ནི་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ། འཆི་ཚར་ལི་སྐབས་སུ་བར་དོའི་སྡུག་བསྔལ། དེ་ནས་མར་འགྲོ་ལི་སྐབས་སུ་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་ཐམས་ཅད་ལས་སྐྱོབ་ཐུབ་ལི་ཅིག་དེ་ལྟར་གལ་སྲིད་མ་བྱུང་བ་ཡིན་ན་ཡང་ཚེ་ལྷག་མ་དེ་ལ་ལུས་ལ་ནད་དང་ན་ཚ་སྡུག་བསྔལ་ལ་སོགས་པ་སླེབས་ནས་སྐབས་སུ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ལི་ཅིག་དང་། ཨ་ནི་སེམས་ལ་ཉོན་མོངས་དུག་གསུམ་ལ་སོགས་པ་གི་ཨ་ནི་དཀའ་ངལ་མ་འཕྲད་པ་ཅིག་ད་དེ་དེའི་སྐོར་ལ་བཤད་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་ཙང་ནས་ནི་མི་ཚེ་འགྱུར་བ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད་བཞག་ཟེར་ནང་པའི་ཆོས་ཀྱི་ཐོག་ནས། མཚམས་མཚམས་ལ་ད་ལྟ་ང་བསྡད་སའི་ས་གནས་དེ་ཀ་ལི་ཧྥོར་ཉ་ཡིན་དུས་ཙང་ནས་ང་གི་མ་ཡིན་ཆེ་ཤོས་ཅིག་ཆོས་ཐོག་འཁོར་ནས་ཅིག་སྐད་ཆ་བཤད་ས་དེ་དབྱིན་ཇི་རྐྱང་རྐྱང་ཡིན་དུས་ཙང་ནས་མཚམས་མཚམས་ལ། ཅིག་མི་ཚེ་ལ་འགྱུར་བ་གཏོང་ཡ་དེ་གལ་ཆེན་པོ་རེད་ཟེར་བཤད་དུས་ཙང་ནས་ཁོ་རང་ཚོས་ང་ཡང་ཅིག་ ག་རེ་ཟེར་བསྡད་ཀྱི་ཡོད་ན་འདི་རྟག་པ་རེ་ཞིག་ལ་མི་ཚེ་ལ་འགྱུར་བ་ང་ཚོ་གཅིག་ག་རེ་བྱས་ན་མ་འགྲིག་བསྡད་པ་འདྲ་ཅིག་འདི་བསམ་བསྡད་ཀྱི་ས་རེད། ང་ཚོས་ལས་ག་རེ་ལས། ཁ་ལག་ག་རེ་ཟོས། སྤྱོད་ལམ་རྣམ་བཞི་ག་འདྲ་ཅིག་བསྟེན་ན་ཡང་ཁོ་རང་གི་མིག་ལ་རྩ་ནས་མ་བབས་པ་འདྲ་ཅིག་ད་དེ་ག་འདྲ་འདྲ་ཆགས་བསྡད་ཡོད་ན། ཡང་མིན་ན་ཁོ་རང་སྨྱོན་པ་ཡིན་ས་རེད། ཡང་མིན་ན་ང་ཚོ་སྨྱོན་པ་ཡིན་ས་རེད་བསམ་ནས་ཅིག་མི་ལ་ལྟ་དུས་སེམས་ཅན་འཁྲུལ། སེམས་ཅན་ལྟ་དུས་མི་ལ་འཁྲུལ་ཟེར་ཅིག་བཤད་གི་ཡོད་བ། འོ་དེ་འདྲ་ཅིག་མཚམས་མཚམས་ལ་ཁོང་ཚོའི་སྣང་ཚུལ་ལ་ང་ལ་དེ་འདྲ་ཅིག་ཚོར། འོ་ད་ཁོ་ད་ཁོ་རང་མི་གཅིག་གིས་རྟག་པར་ཅིག་ལབ་བསྡད་གི་འདུག་ང་ཚོ་ཚང་མ་ལ་འགྲིག་བསྡད་གི་འདུག་བ། ཨ་ནི་ཁོ་མི་གཅིག་གིས་ལབ་བསྡད་ཅིག་སྔོན་མ་མོན་པ་ནས་ཨ་ནི་རྡོ་རྗེ་གཅོད་པ་ཞུ་དག་བཏང་བ་ནང་བཞིན། རྡོ་གཅོད་ཞུ་དག་བཏང་ནས་སྐབས་སུ་ད་མ་དག་ལས་མང་པོ་ཅིག་ཡོད་དུས་ཙང་ནས་ཨ་ནི། ད་དག་པ་གཅིག་ཡོད་རྒྱུ་དེ་ཨ་ནི་གཞུག་མ་དེ་མ་དག་ལས་མང་པོ་ཅིག་ཡོད་དུས་ཙང་ནས་ཨ་ནི་དག་ལས་ཁེར་མ་ས་རེད། དེ་ཡང་མ་དག་པ་ལ་ཚུར་བསྒྱུར་ནས་ཨ་ནི་མང་པོའི་ཚོགས་ལ་མར་དྲངས་ནས་ཨ་ནི་དེ་འདྲ་ཞིག་བཏང་ཡ་རེད་ཟེར་བཤད་ཀྱི་ཡོད་རེད། འོ་དེ་འདྲ་ཅིག་ལ་ཆ་འགྲོ་ཆ་འགྲོ་འདྲ་བྱེད་ཀྱི་འདུག་བ། རྟག་པར་དེའི་སྐོར་བཤད་འདུག་དེ། དེ་ཡིན་ནའི་ད་ལྟ་བཤད་ས་དེ་ཁྱེད་རྣམ་པ་ད་བོད་པ་རྐྱང་རྐྱང་ལྷག་པར་དུ་ང་རང་ལ་ཕར་ཚུར་ངོ་ཤེས་པ་དང་ཆོས་ཕྱོགས་ནས་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་ཡིན་དུས་ཙང་ནས་དེ་འདྲ་ཡོང་གི་མ་རེད་དྲན་གྱི་འདུག་ད་མི་ཚེ་ལ་འགྱུར་བ་བཏང་ཡ་དེ་དཔེ་གལ་ཆེན་པོ་ཅིག་ང་རང་ངོས་ནས་མཐོང་གི་ཡོད། ད་དེ་འགྱུར་བ་བཏང་སྟངས་དེ་ག་འདྲ་ཞིག་བཏང་དགོས་རེད་ཟེར་དུས་ཙང་ནས། ད་འདས་ཟིན་པའི་མི་ཚེ་ནས་ད་ངས་འདི་ལ་ཡི་གེ་ཅིག་བྲིས་ཡོད། དེ་ངས་མར་ཅིག་བཀླག་གི་ཡིན་རེད་བ། འདས་ཟིན་པའི་མི་ཚེར་འགྱུར་བ་གཏོང་ཐབས་ཡོད་མ་རེད། གང་ཡིན་ཟེར་ན་འདས་ཟིན་པས་སོ། མ་འོངས་པའི་མི་ཚེར་ཏན་ཏན་འགྱུར་བ་གཏོང་ཐུབ། ཇི་ལྟར་གཏོང་དགོས་ན་ད་ལྟའི་མི་ཚེ་འདིར་འགྱུར་བ་གཏོང་དགོས། ད་ལྟའི་མི་ཚེ་འདིར་འགྱུར་བ་གཏོང་དང་མི་གཏོང་ཁྱོད་རང་གི་ལག་པ་ལ་ཡོད། ད་དེ་རེད། ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བསྒྱུར་བ་ཟེར་ཡ་འདི་ད་ཁྱོད་རང་ག་བ་ལ་འགྲོ་ག་རེ་བྱེད་ཚང་མ་ཁྱོད་རང་གི་ལག་པ་ལ་ཡོད་རེད། ད་ང་རང་ཚོ་འདས་པའི་མི་ཚེ་ད་ང་འདྲ་ཅིག་ཡིན་ན་ལོ་55འགྲོ་གི་ཡོད་རེད། དེའི་ཡུན་ཆོད་ཀྱི་ད་ལོ་100ཡི་ཚེ་ལྷག་མ་ལྷག་ས་ཅིག་འགྲོ་ཚར་རེད། ད་ག་ཚོད་བསྡད་དགོས་ན་ལོ་30 20་30ཅིག་བསྡད་རྒྱུ་རེད། ད་དེ་ལ་དངོས་གནས་དྲང་གནས་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་ད་མི་ཚེ་འགྱུར་བ་གཏོང་རྒྱུ་དེ་སུ་དྲག་ཚར་ཡ་བསམ་པ་ཅིག་གིས་དཔེ་འགྱོད་པ་ཆེན་པོ་ཅིག་མཚམས་མཚམས་ལ་བསམ་བསམ་འདྲ་ཅིག་མཚམས་མཚམས་ལ་དེ་འདྲ་ཡོང་གི་འདུག་བ། ད་ང་ལས་ལོ་ཆེ་ས་ཅིག་ཡིན་ན་དེ་ལྷག་པར་དུ་དེ་བསམ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་འདྲ་རེད་དེ། ད་དཔེར་ན་ཚེ་ད་བར་དུ་ཅིག་ཚེ་སྔོན་མ་འདྲ་ཚེ་སྔོན་མ་ཟེར་ན་ཡང་ད་འདས་ཟིན་པའི་མི་ཚེ་འདྲ་ཅིག་ཡིན་ན་འགྱུར་བ་གཏོང་ཐབས་ཡོད་མ་རེད། ཁོ་འགྲོ་ཚར་བ། ད་མ་འོངས་པའི་ཚེ་ཡི་ལྷག་མ་དེ་ལ་འགྱུར་བ་གཏོང་དགོས་པ་ཡིན་ན་ཨ་ནི་ད་ལྟའི་ང་རང་ཚོའི་ད་ལྟའི་མི་ཚེ་འདིའི་ཐོག་ལ་ད་ལྟའི་མི་ཚེ་ཟེར་དུས་ཙང་ནས་སྐྱེས་ནས་མ་ཤི་བར་ལ་དེ་ལ་གོ་ཡ་ཡོད་མ་རེད། ཁོ་རིང་མཐའ་ལ་བསམ་བློ་བཏང་ན་དེ་ལ་ཤེས་ན་ཆོག་གི་ཡོད་རེད་དེ། ད་ལྟའི་མི་ཚེ་ཟེར་ཡ་དེ་དེ་རིང་གི་ཁྱོད་རང་གི་མི་ཚེ་དེ་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ད་ལྟ་ཆུ་ཚོད་1གི་མི་ཚེ། ཨ་ནི་སྐར་མ་1གི་མི་ཚེ། སྐར་ཆ་1གི་མི་ཚེ། བདུན་ཕྲག་1གི་མི་ཚེ། ཉི་མ་1གི་མི་ཚེ། ཟླ་བ་1དང་ལོ་1གི་མི་ཚེ། དེ་འདྲ་གཅིག་ལ་བསམ་བློ་བཏང་ན་འགྲིག་གི་འདུག་མི་ཡི་ཚེ་ཟེར་ཡ་དེ། མི་ཡི་ཚེ་དེ་བཞག་ས་དེ་དུས་ཚོད་ལ་བཞག་དུས་ཙང་ནས་དུས་ཚོད་དང་ཨ་ནི་དུས་གསུམ་ལ་སོགས་པ་དེ་འདྲ་ལ་བཞག་དགོས་འདུག་བ། བཞག་དུས་ཙང་ནས་ཡུལ་དེ་ལ་འགྱུར་བ་འགྲོ་གི་འགྲོ་གི་མི་དེ་ལ་འགྱུར་བ་འགྲོ་གི་ཡོད་ར། དེ་འདྲ་ཡིན་དུས་ཙང་ནས་ད་དུས་ཚོད་ཐོག་ལ་བཞག་དུས་ད། ད་ལྟ་རང་འགྱུར་བ་གཏང་དགོས་རེད་ཟེར་གི་ཡོད་རེད། ད་ལྟ་འགྱུར་བ་གཏང་དུས་ག་འདྲ་ཞིག་གཏང་དགོས་རེད་ཟེར་དུས་ཙང་ནས་ལུས་དང་སེམས་གཉིས་ཀ་ལ་འགྱུར་བ་གཏང་དགོས་རེད་ཟེར། ལུས་ལ་འགྱུར་བ་སེམས་ལ་འགྱུར་བ་གཏང་དགོས་རེད། གཙོ་བོ་དེ་སེམས་ལ་ག་འདྲ་ཞིག་འགྱུར་བ་གཏང་དགོས་རེད། ད་ལྟ་ངས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཉན་བསྡད་ཀྱི་ཡོད་རེད། ད་ལྟ་འདི་ནས་ཆུ་ཚོད་8དང་སྐར་མ་44རེད་འདུག་བ། སྐར་མ་44དང་སྐར་ཆ་ཁ་ཤས་ཅིག་འགྲོ་གི་ཡོད་རེད། དེ་སྐར་ཆ་སྟེང་དེ་ནས་འགྱུར་བ་གཏང་དགོས་རེད་ཟེར། དེ་སྐར་ཆ་སྟེང་དེ་ནས་ག་འདྲ་ཞིག་འགྱུར་བ་གཏང་དགོས་རེད་ཟེར་དུས་དེ་ནི་དེ་དུས་ཚོད་རེད་བ། དེ་རྫོགས་ཚར་ན་ཨ་ནི་ཁྱོད་རང་ཚུར་ཡོང་ཡ་ཡོད་མ་རེད། སྐར་ཆ་གཅིག་རྫོགས་ཚར་ན་ཁྱོད་རང་ལ་གྱོང་རག་ཚར་རེད། མི་ཚེ་སྐར་ཆ་གཅིག་རྫོགས་ཚར་རེད། སྐར་མ་གཅིག་རྫོགས་ན་ཁྱོད་རང་མི་ཚེ་སྐར་མ་གཅིག་རྫོགས་ཚར། དེ་ཚུར་སླེབས་ཡ་ཡོད་མ་རེད། ཁྱོད་རང་ངོས་ནས་ད་རིན་ཐང་བླ་ན་མེད་པ་དེ་མི་ཚེ་དེ་ལ་ག་རེ་ཡོད་རེད་ཟེར་དུས་ཙང་ནས་རིན་ཐང་ཆེ་ཤོས་དེ་མེད་དུ་མི་རུང་བ་ང་ཚོ་ལ་དུས་ཚོད་དེ་རེད། དེ་རྫོགས་འགྲོ་གི་ཡོད་རེད། དེ་ག་འདྲ་ཞིག་རྫོགས་གི་ཡིན། བདེ་སྐྱིད་དང་ལྡན་པའི་ངང་ནས་རྫོགས་གི་ཡིན་ཡ། སྡུག་བསྔལ་དང་ལྡན་པའི་ངང་ནས་རྫོགས་གི་ཡིན། ཉོན་མོངས་དང་ལྡན་པའི་ངང་ནས་རྫོགས་གི་ཡིན་ཡ། ཉོན་མོངས་མེད་པའི་ཐོག་ནས་རྫོགས་གི་ཡིན། ད་དེ་སོ་སོའི་ལག་པ་ལ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་སྐར་ཆ་གི་ཐོག་དེ་ནས་འགྱུར་བ་གཏང་དགོས་རེད། སྐར་ཆ་གཅིག་གི་ཐོག་ནས། སྐར་ཆ་གཅིག་གི་ཐོག་ནས། དེ་སྔོན་མ་འདྲ་ནི་ནང་ཆོས་ལ་སློབ་སྦྱོང་བྱས་བསྡད་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་ལ་ཁྱུག་ཙམ་ཅིག་སྒོམ་དང་། སྐར་ཆ་གཅིག་ལ་སྟོང་ཉིད་ཀྱི་ལྟ་བ་ལ་བདག་མེད་ཀྱི་ལྟ་བ་དེ་ཁྱུག་ཙམ་ཅིག་སྒོམ་དང་། དཔེ་མ་སྲིད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེན་པོ་ཡོད་གསུངས་ཡོད་རེད། སྐར་ཆ་གཅིག་ལ་སྒོམ་དང་། ཐེག་པ་ཆེན་པོའི་ཆོས་འདི་ལ་ཐེ་ཚོམ་ཙམ་ཞིག་མི་ཟ་སྟེ། ཐེ་ཚོམ་ཙམ་ཞིག་ཟོས་གྱུར་ན། སྲིད་པ་ཧྲིལ་པོར་ཟོས་པར་འགྱུར་གསུངས་ཡོད་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དེ་ལ་སྐར་ཆ་གཅིག་ཙམ་ལ་ག་འདྲ་ཡིན་ས་རེད་བསམ་པ་ཅིག་ལྷོད་ལྷོད་ཅིག་མ་བསྡད་ནས། ལྷག་པར་དུ་ཁྱོད་རང་ལ་ང་རྒྱལ་ཆེན་པོ་ཞེ་སྡང་ཆེན་པོ། མི་གི་ཆེ་མ་རབས་འདྲ་ཅིག་དང་། ཁྱོད་རང་དེ་རིང་ལས་ཁུངས་ནང་ནས་སོང་མི་གཅིག་གི་ཁོང་ཁྲོ་བསླངས། སེམས་ལ་མ་སྐྱིད་པ་ཅིག་དང་། ཁྱོད་རང་ལ་སྨད་བཤད་དང་མ་རབས་ལ་སོགས་པ་དེ་འདྲ་ཅིག་ཟེར་ནས་སྐབས་སུ་ལམ་སང་མར་ཐང་ལ་བསྡད་བསྡད་ནས། ཁྱོད་རང་ཟེར་ཡ་དེ་ག་བ་ལ་འདུག་ང་ཟེར་ཡ་གི་མིང་ཅན་བཀྲ་ཤིས་ལྷ་མོ་བསྟན་འཛིན་དེ་ཚོའི་སྐོར་དེ་ག་བ་ལ་འདུག་ལྷོད་སེ་འདྲ་ཅིག་མར་བསྡད་དེ་བསམ་བློ་ཅིག་བཏང་དང་། སྐར་ཆ་གཅིག་ལ་བསམ་བློ་ཅིག་བཏང་དང་། ད་དེ་འདྲ་ཞིག་འགྱུར་བ་བཏང་གི་ཡོད་རེད། དེའི་འགྱུར་བ་བཏང་དེའི་ཐོག་ལ་བྱང་ཆུབ་ཀྱི་སེམས་སྒོམ། དེའི་ཐོག་ལ་སྙིང་རྗེ་སྒོམ། ཨ་ནི་སེམས་ཅན་ལ་སྙིང་རྗེ་སྒོམ་ཡ་དང་། བྱང་ཆུབ་ཀྱི་སེམས་སྒོམ་ཡ་དང་། ཨ་ནི་བླ་མ་ལ་དད་པ་སྒོམ་ཡ་དང་། མོས་གུས་སྒོམ་ཡ་དང་། དེ་འདྲ་བྱས་པ་ཡིན་ན་སེམས་དེ་ལ་ཁྱོད་རང་གི་རྣམ་དཀར་གྱི་ཡོན་ཏན། ཨ་ནི་ཡོན་ཏན་ཚང་མ་དེའི་ཐོག་ལ་སྤུངས་ཀྱི་ཡོད་རེད། ད་བསགས་ཀྱི་ཡོད་རེད་ཚུར། ང་ཚོའི་སེམས་དེ་ལ་ད་ལྟ་ག་རེ་ཡོད་རེད་ཟེར་དུས་ཙ་ནས། གད་སྙིགས་འདྲ་རྐྱང་རྐྱང་། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་བདག་འཛིན་མ་རབས་ལ་སོགས་པ་ཚང་མ་སེམས་ཀྱི་ཐོག་ལ་ཉར་བསྡད་རེད་ད། དེ་ཚང་མ་ཕར་གཡུགས་ནས། ཨ་ནི་ཁྱོད་རང་གི་དེ་མ་ཡིན་པ་གི་སེམས། ཨ་ནི་བཟང་པོའི་སོགས་ཀྱི་སེམས། ཨ་ནི་གཙང་མ། སེམས་གཙང་མ། ད་ལྟ་དེ་གོང་དུ་བཤད་པ་ནང་བཞིན་བདག་མེད་ཀྱི་ལྟ་བ་དང་། བྱང་ཆུབ་ཀྱི་སེམས་དང་། སྙིང་རྗེ་དང་། ཨ་ནི་མོས་གུས་དང་། ཨ་ནི་དད་པ་དང་། ཨ་ནི་ལ་སོགས་པ་དེ་འདྲ་ཅིག་གི་སེམས་དང་དེ་འདྲ་ཅིག་བསགས་པ་ཡིན་ན། ཁྱོད་རང་གི་སེམས་ལ་བདག་པོ་བརྒྱབ་བསྡད་རེད་དེ། ཁྱོད་རང་གི་སེམས་ལ་དེ་ཡོད་པ་ཡིན་ན་ཁྱོད་རང་ལ་སེམས་ལ་བདེ་སྐྱིད་ཡོང་གི་ཡོད་རེད་ད། རེད་བ། འདོད་ཆགས་ཞེ་སྡང་གཏི་མུག་སོགས། དེ་ཅིའི་ལས་ནི་མི་དགེ་བ། མ་ཆགས་མ་སྡང་གཏི་མུག་མེད། དེ་ཅིའི་ལས་ནི་དགེ་བའོ་སོགས། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་ཚར་ལས་སེམས་ཅིག་ཡོད་ན། དེའི་གང་ཟག་དེ་ལ་བདེ་བ་ཡོད་མ་རེད། འདོད་ཆགས་མེད་པ། ཞེ་སྡང་མེད་པ། ང་རྒྱལ་མེད་པ། དེ་འདྲའི་ཅིག་གི་སེམས་ཅིག་ཡོད་པ། གང་ཟག་ཅིག་ཡོད་པ་ཡིན་ན། དེ་ལ་སེམས་ལ་ཞི་བ་དང་བདེ་བ་ཡོད་རེད་གསུངས་ཡོད་རེད། ཨོ་དེ་འདྲ་ཡིན་དུས་ཙ་ནས་ད་སེམས་བསྒྱུར་བཅོས་བཏང་ཡ་དེ་སྐར་མ་གཅིག་གི་ནང་ནས་ཆུང་ས་ཅིག་བསམ་བློ་བཏང་དང་། སྐར་མ་གཅིག་དེ་སྐར་ཆ་60་དེ་སྐར་མ་གཅིག་ལ་འགྲོ་གི་ཡོད་རེད། སྐར་མ་60་དེ་ཨ་ནི་ཆུ་ཚོད་1་ལ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙ་ནས་དེ་འདྲ་ཞིག་སྐར་ཆ་1་ལ་སྒོམ། སྐར་ཆ་2་ལ་སྒོམ། སྐར་ཆ་3་ལ་སྒོམ་དང་། སྐར་ཆ་1་ལམ་སང་འགྲོ་གི་འདུག་བ། སྐར་མ་1་དཔེ་ལས་སླ་བོ་རེད་འདུག་བ། སྐར་མ་1་ལ་ཁྱོད་རང་གིས་དེ་སྒོམ་པ་ཡིན་ན་དཔེ་མ་སྲིད་བསོད་ནམས་ཆེན་པོ་བསགས་ཚར་རེད་ད། ལྷག་པར་དུ་སྙིང་རྗེ་ཆེན་པོ་ཅིག་སྒོམ་དང་། ཡང་ན་སེམས་ཅན་སྤྱི་ལ། ཨ་ཁ། སེམས་ཅན་བལྟས་ན་བསམ་པ་ཁ་ནས་བསམ་བསྡད་པ་ཙམ་མ་ཡིན་པར། སེམས་ཅན་ཐམས་ཅད་ཀྱི་ད་ལྟ་ལྷག་པར་དུ་དེ་དེང་སང་གི་ནད་དང་ན་ཚ་གི་དཀའ་ངལ་དེ་ལ་བསམ་བློ་བཏང་ནས། སེམས་ཅན་བལྟས་ན་བདེ་བ་དང་ལྡན་ན་ཅི་མ་རུང་། ངས་དེ་འདྲ་ཅིག་ཁོང་ཚོའི་ཆེད་དུ་བསམ་པ་ཅིག་གིས། ཧ་ཅང་ཅིག་སེམས་ཀྱི་ཐོག་ནས་ཚོར་བ་ཤུགས་ཆེན་པོ་ལས་ཅིག་གིས་དེ་འདྲ་ཅིག་སྒོམ་དང་། འོ་དེ་གི་100%་ཐམ་པ་ཁྱོད་རང་ལ་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་ལས་སྡིག་སྒྲིབ་ད་དེ་གིས་དག་ཐུབ་ཀྱི་ཡོད་རེད། ས་ལམ་གྱི་ཡོན་ཏན་རྟོགས་པ་ཐམས་ཅད་ཚང་མ་དེ་གི་གོང་དུ་འཕེལ་ཐུབ་ཀྱི་ཡོད་རེད། དེ་མ་ཡིན་པ་སྔགས་བགྲང་བསྙེན་པ་བཏང་ཅིག་བྱེད་བསྡད་དགོས་ཟེར་ན་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་དེ་ཐེག་པ་ཆེན་པོའི་ཆོས་འདི་ལ་ཐེ་ཚོམ་ཙམ་ཞིག་མི་ཟ་སྟེ། ཐེ་ཚོམ་ཙམ་ཞིག་ཟོས་གྱུར་ན། སྲིད་པ་ཧྲིལ་པོར་ཟོས་པར་འགྱུར་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རིན་པོ་གཉིས་ཀྱི་ཕན་ཡོན་བཤད་ཀྱི་ཡོད་རེད། དེ་གཉིས་དེ་སྐར་ཆ་1་ལ་སྒོམ། སྐར་ཆ་2་ལ་སྒོམ། སྐར་ཆ་3་ལ་སྒོམ། སྐར་མ་1་ལ་སྒོམ། སྐར་མ་1་ལ་སྒོམ་ཚར་དུས་སྐར་མ་གཉིས་གསུམ་དེ་འདྲ་ཞིག་སྒོམ་དང་ཆུ་ཚོད་1་ལ་ཆགས་འགྲོ་གི་འདུག་ཆུ་ཚོད་དེ་རིམ་པས་བཞིན་དུ་སོང་བ་ཡིན་ན་ཉི་མ། ཉི་མ་དེ་དེ་ནས་སོང་བ་ཡིན་ན་ཨ་ནི་བདུན་ཕྲག་བདུན་ཕྲག་དེ་སོང་ན་ཟླ་བ། ཟླ་བ་དེ་སོང་ན་ལོ་ལ་འགྲོ་གི་འདུག་བ། ཁྱོད་རང་ལོ་གཅིག་ལ་མི་ཚེ་ལ་འགྱུར་བ་འགྲོ་སོང་ང་། ད་དེ་སེམས་ཀྱི་ཐོག་ནས་རེད། ད་ལུས་ཀྱི་ཐོག་ནས་དེ་ག་ནང་བཞིན། སེམས་གཅིག་པུ་ལ་བསམ་བློ་བཏང་མ་ཡིན་པར་ལུས་ཀྱི་སྤྱོད་པ་ག་འདྲ་བྱེད་ཀྱི་འདུག་ཁྱོད་རང་གིས། ལུས་ཀྱི་སྤྱོད་པ་མ་རབས་ག་འདྲ་བྱེད་ཀྱི་ཡོད་ན་དེ་གིས་ཁྱོད་རང་གིས་ལས་ངན་པ་བསགས་ཀྱི་ཡོད་རེད། དེ་ལས་ངན་པ་དེ་མ་འོངས་པ་ལ་ཁྱོད་རང་ལ་སོན་རྩ་འདྲ་ལ་མ་སོང་ན་ས་བོན་འདྲ་ལ་མ་སོང་ན་ཞིང་ཁར་བཏབ་ཚར་རེད། མ་འོངས་པ་ལ་ཁྱོད་རང་སྨིན་གྱི་ཡོད་རེད། དེའི་ལུས་ངག་ཡིད་གསུམ་དེ་ཨ་ནི་ཡང་ནས་ཡང་ལ་བརྟག་དཔྱད་བྱས་ནས། ཨ་ནི་ཉོན་མོངས་པའི་ཕྱོགས་ལ་འགྲོ་གི་འདུག་ག་མི་འདུག་ཡང་ནས་ཡང་ལ་བརྟག་དཔྱད་བྱས་ནས་སྐར་མ་1་ལ་ཟེར། སྐར་མ་2་ལ་ཟེར། བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམ་པས་གསུངས་པ་ནང་བཞིན་རེད། ཉོན་མོངས་ལ་ཁ་གཏད་བཅག་ལས་སྐབས་སུ། ཨ་ནི་ཉོན་མོངས་པ་ལ་སྐད་ཆ་བཤད་ནས་འདི་འདྲ་གསུང་གི་ཡོད་རེད། ཉོན་མོངས་པ་ཁྱོད་གྲུང་པོ་ཟེར་ན་ང་ཡང་གྲུང་པོ་བྱེད་ཀྱི་ཡིན། ཁྱོད་ལྷོད་ལྷོད་བྱས་བསྡད་ན་ང་ཡང་ལྷོད་ལྷོད་བྱེད་ཀྱི་ཡིན། ངས་དུས་ནམ་ཡང་ཁྱོད་རང་ང་གིས་ཐར་པར་བཏང་གི་མིན་ཞེས་དང་། ངས་སྒང་ལ་བཞག་གི་མིན་ཞེས་དང་། དེ་སྔ་སྤུན་ཆུང་ངས་ཁྱོད་རང་ལ་གཡོག་ལ་རྒྱུགས་ཡིན། གཡོག་པོ་བྱས་ཡིན། གཡོག་པོ་བྱས་ནས་ང་ལ་ད་འབྲས་བུ་འདི་འདྲ་ཅིག་ལས་མ་གཏོགས་སླེབས་མ་སོང་ཟེར། ད་ཉི་མ་དེ་རིང་ནས་བཟུང་སྟེ་ངས་ཁྱོད་རང་དགྲ་ཡི་དྭངས་མ་ལ་བརྩིས་ནས། སེམས་ཀྱི་ཐོག་ལ་ཡོད་པའི་ཉོན་མོངས་དེ་ལ་དགྲ་ཡི་དྭངས་མ། དགྲ་ངོ་མ་ལ་བརྩིས་ནས། ད་ངས་ཉི་མ་དེ་རིང་ནས་བཟུང་སྟེ་ཁྱོད་རང་ང་ཁྱོད་རང་གི་ཞབས་ལ་བསྡད་གི་མིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད། ད་དེའི་ས་གཅིག་ལ་བསམ་བློ་འཁོར་ཐུབ་རེ་ཅི་དེ་ད། ཧ་ཅང་མ་སྐྱིད་པ་དང་སེམས་པ་མ་སྐྱིད་པ་དང་མི་ལ་ཁོང་ཁྲོ་ཟ་ཡ་དང་ཨ་ནི་བརྣབ་སེམས་དང་གནོད་སེམས་ལ་སོགས་པ་ཟེར་སླེབས་ནས་སྐབས་སུ་དེ་འདྲ་བྱས་ན། སྐབས་དེ་དུས་ཁྱོད་རང་གི་སྡིག་པ་བསགས་ཀྱི་ཡོད་མ་རེད་ལ། ཁྱོད་རང་གི་སེམས་ཀྱི་ཞི་བ་དེ། སེམས་ཀྱི་ཞི་བ་དང་བདེ་བ་དེ་ཁྱོད་རང་གི་གཏོར་གི་ཡོད་མ་རེད། བརླག་གི་ཡོད་མ་རེད། ཞི་བདེ་དེ། སེམས་ཀྱི་ཞི་བདེ་དེ་བརླག་ཐུབ་ཀྱི་ཡོད་མ་རེད། དེ་མིན་ན་ཁྱོད་རང་གི་ཁོང་ཁྲོ་དང་ང་རྒྱལ་དེ་ཚོ་འཛུལ་ནས་ཨ་ནི་སེམས་ཀྱི་ཐོག་ལ་འཛུལ་ནས་ཁྱོད་རང་གི་སེམས་ཀྱི་ཞི་བདེ་དེ་བརླག་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་ལུས་དང་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་སྐར་མ་རེ་རེ་བཞིན་དུ་སྐར་ཆ་རེ་རེ་བཞིན་དུ་བརྟག་དཔྱད་བྱས་ནས། བློ་དེ་ག་བ་ལ་འགྲོ་གི་འདུག་ལུས་དེ་གིས་ག་རེ་བྱེད་ཀྱི་འདུག་སེམས་དེ་གིས་ག་རེ་བསམ་གྱི་འདུག་ངག་དེ་གིས་ག་རེ་བཤད་ཀྱི་འདུག་དེ་འདྲ་ཞིག་ཡང་སེ་ཡང་སེ་བརྟག་དཔྱད་བྱས། ཡང་སེ་ཡང་སེ་བརྟག་དཔྱད་བྱས་ནས་དེ་འདྲ་ཞིག་བློ་བཟང་པོའི་ཕྱོགས་ལ་ཡར་གོམས་དེ་འདྲ་བྱས་བསྡད་པ་ཡིན་ན། ཨ་ནི་གང་འཚམ་ཞིག་ནས་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ། ཨ་ནི་དེ་ག་ལེ་གོམས་དེ་དེ་གོམས་པ་དེ་ཨ་ནི་རྩ་ནས་དཀའ་ཚེགས་མེད་ལེ་ཅིག་ནམ་རྒྱུན་ནང་བཞིན་ཆར་ཅན་ནང་བཞིན་ཅིག་ཆགས་རེད། ད་ལྟ་ང་རང་ཚོ་གོམས་སོང་ཡ་དེ་ངན་པ་ལ་གོམས་འདུག་བ། ངན་པ་ལ་གོམས་ཡ་ལ་དཀའ་ཚེགས་ཅི་ཡང་མི་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གཞན་ནི་མ་རབས་སྨྲ་ཤེས་འདྲ་མི་འདྲ་ཟེར་དགོས་ཡ་དེ་ཚོ་དེ་ཁོ་དཀའ་ཚེགས་མི་འདུག་བ། ང་རང་ཚོ་ལ་ལམ་སང་བཤད་ཆོག་ཆོག་ལབ་ཆོག་ཆོག་སེམས་ནང་དྲན་ཆོག་ཆོག་འདུག་བ། དེ་གི་ལྡོག་ཕྱོགས། དེ་གི་ལྡོག་ཕྱོགས་བྱམས་པ་དང་སྙིང་རྗེ་དང་གཞན་ལ་ཡི་རང་དང་གཞན་ལ་གུས་བཀུར་དང་ཞེ་ས་དང་དེ་ཚོའི་སྐོར་དུ་ཅིག་འབད་བརྩོན་ག་ཚད་བྱས་ན་ཡང་ཡོང་དཀའ་ལས་ཁག་པོ་ཆགས་བསྡད་འདུག་བ། དེ་གོམས་མ་གོམས་ཀྱི་དབང་གིས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་བྱས་ནས་ཨ་ནི་ད་ལྟ་ལུས་རྟེན་འདིའི་ཐོག་ནས་ང་ཚོས་ད་འགྱུར་བ་མ་འོངས་པ་ལ་འགྱུར་བ་གཏང་དགོས་ཡོད་ན་ད་ལྟ་ལུས་རྟེན་འདིའི་ཐོག་ནས་འགྱུར་བ་བཏང་བ་ཡིན་ན་ཏན་ཏན་བཏང་ཐུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་མ་འོངས་པ་ཟེར་ཡ་དེ། མ་འོངས་པ་ཟེར་ཡ་དེ་ཅིག་ལོ་བརྒྱ་ཕྲག་མང་པོ་རེད་ལ་བསམ་བློ་གཏོང་ཡ་དང་། དེ་འདྲའི་སྐད་ཆ་མ་རེད་བ། མ་འོངས་པ་ཟེར་ཡ་དེ་སང་ཉིན་རེད། ཟླ་བ་རྗེས་མ་རེད། དཔེར་ན་ཆུ་ཚོད་1-2་ཀྱི་རྗེས་ལ་རེད། ཚང་མ་མ་འོངས་པ་ཆགས་བསྡད་ཡོད་རེད་བ། མ་འོངས་པ་ཁྱོད་རང་ལ་སེམས་ལ་ཞི་བདེ་ཡོང་བ། མ་འོངས་པ་ཁྱོད་རང་གི་ལུས་ཀྱི་འཕྲོད་བསྟེན་བཟང་བ་དེ་འདྲ་བྱེད་དགོས་པ་ཡིན་ན་ད་ལྟ་ཚེ་ནས་ཁྱོད་རང་གི་ལུས་སེམས་གཉིས་ཀ་ལ་བདག་པོ་བརྒྱབ་ནས། ངག་གི་སྐད་ཆ་ག་རེ་བཤད་ཀྱི་འདུག་སེམས་ཀྱི་ག་རེ་དྲན་གྱི་འདུག་ལུས་ཀྱི་ག་རེ་བྱེད་ཀྱི་འདུག་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཞུ་དག་བཏང་ནས། ངས་སྔོན་མ་དེ་ཆོས་ཀྱི་སྙིང་གཏམ་ཆོས་ཀྱི་བདུད་རྩི་ཟེར་དེ་འདྲ་ཅིག་བྲིས་ཡོད། དེའི་ནང་ནས་དེ་འདྲ་ཅིག་བཤད་ཡོད་ས་བསམ་སོང་། མང་པོའི་ནང་ནས་ངག་ལ་བརྟག་པ་དང་། གཅིག་པུར་འདུག་དུས་སེམས་ལ་བརྟག་ཞེས་གསུངས། སྤྱོད་ལམ་སྐབས་སུ་རང་གི་སྒོ་གསུམ་པོ་ཡང་ནས་བརྟག་དཔྱད་གྱིས་ཤིག་སྙིང་གཏམ་ཡིན་ཟེར། མི་མང་པོའི་སྐབས་སུ་ཁ་ལ་བདག་པོ་རྒྱབ་ཟེར། ཁྱོད་རང་གཅིག་པུ་ལ་བསྡད་པའི་སྐབས་སུ་ཁྱོད་རང་གི་སེམས་ལ་བདག་པོ་རྒྱབ་ཟེར། གང་ལྟར་ཀྱང་ལུས་ངག་ཡིད་གསུམ་སྤྱོད་ལམ་རྣམ་པ་བཞི་ག་དུས་སོང་ན་ཡང་ལུས་ངག་ཡིད་གསུམ་དེ་ལ་ཁྱོད་རང་གི་རྟག་པར་ཡང་ནས་ཡང་ནས་ཡང་ནས་ཡང་ལ་བརྟག་དཔྱད་གྱིས་ཟེར། ད་དེ་ཚོའི་སྐོར་དེ་དཔེ་མ་སྲིད་དཔེ་མ་སྲིད་ང་རང་ཚོ་ལ་དགོས་མཁོ་ཆེན་པོ། ཧ་ཅང་དགོས་མཁོ་ཆེན་པོ་རེད་ཀྱང་། དངོས་གནས་ཏན་ཏན་བཟང་པོའི་ཕྱོགས་ལ་མི་ཚེ་གཅིག་ལ་འགྱུར་བ་བཏང་ཐུབ་པ་ཡིན་ན། བླ་མས་བཏང་གི་མ་རེད། ལྷ་ཡིས་བཏང་གི་མ་རེད། ཡི་དམ་གྱིས་བཏང་གི་མ་རེད། ད་གྲོགས་ཙམ་རེད། ཅིག་བླ་མ་ལ་གསོལ་བ་བཏབ་པ་ཡིན་ན་ཏོག་ཙམ་ཏོག་ཙམ་ཕན་གི་རེད་མི་ཆེ། ད་དངོས་གནས་གཏོང་མཁན་དེ་སུ་རེད་ཟེར་ན་ཁྱོད་རང་རང་གིས་བཏང་ཐུབ་ཀྱི་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། དེ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཅིག་ང་རང་ཚོའི་མཚམས་མཚམས་ལ་ཅིག་ཟེར་རྒྱུ་དང་ལས་རྒྱུ་དེ་སོགས་བྲིས་ཏེ། བསམ་རྒྱུ་ལ་ཆོས་ལས་མ་གཏོགས་ཁ་ནས་བཤད་རྒྱུ་ལ་ཆོས་ཆོས་བཤད་ཀྱི་རེད་དེ། བྱ་བ་སྤྱོད་པ་ལས་ཀ་དེ་སོགས་རྩ་ནས་འགྱུར་བ་གཏང་གི་མི་འདུག་བ། འདྲ་སེ་ཕར་བཏང་འདུག་ལས་སྐབས་སུ་ལས་ཡིན་ད། མཚམས་མཚམས་ལ་དངོས་གནས་མི་དེ་སོགས་ཀྱི་དྲག་ས་ང་ཚོ་ཅིག་དོན་མེད་མི་ཚེ་གང་བཙོན་དུ་འཕྲོ་བརླག་བཏང་བསྡད་པ་འདྲ་ཅིག་དོན་མེད་ས་ལ་གང་བཙོན་ནས། དཔེར་ན་ང་བསྡད་ས་ཁོར་ཡུག་ཏུ་དབྱིན་ཇི་ཅིག་དབྱིན་ཇི་མང་པོ་ཅིག་ཡོད་སར་བསྡད། དབྱིན་ཇི་རྐྱང་རྐྱང་རེད། དོན་མེད་ཚེ་མི་འགྲོ་དེ་ཉི་མ་རེ་རེ་ལ་གང་བཙོན་ནས་ཁོང་ཚོའི་སི་ཀེ་ཆི་མཛད་རིམ་དེ་བཟོ་གི་ཡོད་རེད། ཁོ་རང་ཚོ་ལས་འཆར་དེ་ཉི་མ་རེ་ལ། ད་ག་ཚེ་མི་འགྲོ་ལས་ཐབས་ཤིག་གི་སྙིང་རྗེ་བསམ་ནས་མཚམས་མཚམས་ལ་ང་རང་ང་རང་ལ་དེ་ཚོའི་སྐོར་བསམ་བློ་འཁོར་འདུག་དེ་འདྲ་རེད་འདུག་ཨ། འོ་དེ་འདྲ་རེད་ཤག་ད་དེ་ཡིན་དུས་ཙང་ནས་དེ་ལ་ཅིག་མི་ཚེ་ལ་འགྱུར་བ་ག་འདྲ་ཞིག་གཏང་དགོས་ཡོད་མེད། བཏང་དགོས་ན་ག་འདྲ་ཞིག་བཏང་དགོས་ཡོད་མེད། ད་ག་དུས་བཏང་དགོས་ཡོད་མེད་ཟེར་དགོས་ར། ག་འདྲ་ཞིག་བཏང་དགོས་ཡོད་མེད་ཟེར་དུས་ད་ད་ལྟ་སྒོ་གསུམ་གྱི་ཟ་ར་ལ་སྤྱོད་པ་ཟེར། ག་དུས་བཏང་གི་ཡོད་མེད་ཟེར་དུས་ད་ལྟ་རང་། ཨ་ནི་བཏང་ན་ག་འདྲ་ཡོང་གི་ཡོད་རེད་ཟེར་དུས་ཙ་ནས་བཏང་བ་ཡིན་ན་ཁྱོད་རང་ལ་མི་ཚེ་ལ་འགྱུར་བ་བཏང་བ་ཡིན་ན། ང་ཚོ་ཆོས་སོགས་ནས་འགྱུར་བ་བཏང་བ་ཡིན་ན། ཏེ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་ས་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ། དང་པོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ། ཕྱི་དངོས་པོའི་ཡར་རྒྱས་ག་ཚད་ཚན་རིག་དེ་ཡར་འགྲོ་གི་འདུག་དཔེ་དེ་ནང་བཞིན་སེམས་དེ་ལ་ཡང་ཁོ་རིམ་པས་བཞིན་དུ་ས་བཅུ་དང་ལམ་ལྔ་དེ་ཚང་མ་ཡར་འགྲོ་ཡ་ཡོད་རེད་ད། དེ་100%ཡོད་རེད་ད། ཁྱོད་རང་ནུས་པས་ལྕོགས། ཁྱོད་རང་གི་དངོས་གནས་དྲང་ནས་སྙིང་རུས་ཀྱིས་ཁྱོད་རང་གི་ཞོག་གི་ཡོད་ན་ཏན་ཏན་འགྲོ་ཡ་ཡོད་རེད། ཨ་ནི་དེ་དག་གང་ཞིག་མ་བཟུང་བ་ཡིན་ན་ཡང་ཅིག་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཟེར་ཡ་ཅིག་ཡོང་གི་འདུག་བ། ཤི་ཁ་དེ་ལ་དཔེ་མ་སྲིད་སྲོག་ཆད་ཟེར་ཡ་དེ་ལས་སླ་བོ་རེད་མི་འདུག་བ། དེའི་ཉིན་མོ་དེ་ལ་ནི་ཁྱོད་རང་ལ་སྲོག་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཉུང་དུ་འགྲོ་ཡ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་གསུངས། འཆི་བ་འཆི་བ་མ་ཡིན་ཏེ། རྣལ་འབྱོར་སངས་ཆུང་རྒྱས་པ་ཡིན་གསུངས་པ་ནང་བཞིན། ཨ་ནི་རྣལ་འབྱོར་པ་རབ་ཆོས་པ་རབ་ལ་ནི་འཆི་ཟེར་ཡ་དེ་ནི་སངས་རྒྱས་པ་ལས་མ་གཏོགས་ནི་འཆི་བ་ཟེར་ཡ་གི་ཐ་སྙད་ཁོ་རང་གྲུབ་ཡོད་མ་རེད། ཨ་ནི་དེ་མེད་པ་ཡིན་དུས་ཙང་ནས་སྲོག་གཟེར་ཟེར་ཡ་དེ་ཡོད་མ་རེད་བ། ཁོ་རང་ང་རང་ཚོ་དུག་ལོག་གསར་རྙིང་བརྗེ་བ་བརྗེ་བ་ནང་བཞིན་ཆགས་བསྡད་ཡོད་རེད། ཨ་ནི་ཐ་ན་ཡང་ང་ཚོ་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ། ཨ་ནི་དེ་ནས་མར་སོང་བ་ཡིན་ན་ཨ་ནི་བར་དོ་གི་སྡུག་བསྔལ། བར་དོ་ལ་དཔེ་མ་སྲིད་འཇིགས་སྐྲག་སྡུག་བསྔལ་ཆེན་པོ་འདུག་བ། ཨ་ནི་དེ་ནས་མར་ཟག་སོང་བ་ཡིན་ན་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་རིམ་པས་བཞིན་དུ་ཅིག་སྐྱོབ་ཐུབ་ལེ་གི་ད་ད་ལྟ་ཚེ་ནས་ང་ཚོས་བཟང་པོའི་ཕྱོགས་ལ་འགྱུར་བ་བཏང་བ་ཡིན་ན་དེ་ཚོ་ལ་སྐྱོབ་ཐུབ་ལེ་གི་ནི་རེ་བ་ཡོད་རེད་ཟེར་གི་ཡོད་རེད། ཨ་ནི་ལུས་རྟེན་འདིའི་ཐོག་ལ་ཡོད་ན་ཡང་ཚེ་ལྷག་མ་ག་ཚད་ཡོད་ན་ནི་ཁྱོད་རང་ལ་ལུས་ལ་བདེ་བ། ཨ་ནི་སེམས་ལ་ཨ་ནི་སྐྱིད་པོ། ལུས་ལ་ནད་དང་ན་ཚ་གདོན་དང་བར་ཆད་ལ་སོགས་པ་གིས་ཨ་ནི་མ་གོས་པ། དེ་གིས་མ་གནོད་པ། ག་ཚད་བྱུང་བ་ཡིན་ན་ཡང་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་པ། ཨ་ནི་སེམས་ལ་ཉོན་མོངས་དུག་གསུམ་ལ་སོགས་པ་དང་བདག་འཛིན་ལ་སོགས་པ་དེ་ཚོའི་སྐོར་གྱི་ཨ་ནི་ཁྱོད་རང་གི་སེམས་ཀྱི་ཞི་བ་དང་བདེ་བ་དེ་མ་དཀྲོགས་པ། འོ་དེ་འདྲ་ཡོང་གི་ཡོད་རེད་གསུང་གི་ཡོད་རེད། ད་གནས་སྐབས་དང་མཐར་ཐུག་ད་ག་དུས་བསམ་བློ་ག་བ་ལ་བསམ་བློ་བཏང་བ་ཡིན་ན་ཡང་ནི་སེམས་ལུས་སེམས་བསྒྱུར་བཅོས་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། མི་ཚེ་ལ་འགྱུར་བ་གཏོང་ཟེར་ཡ་དེ་མི་ཚེ་ཁོ་རང་གི་དེ་གཟུགས་པོ་དེ་ང་ཚོས་བརྗེ་བོ་བརྗེ་ཡ་ཡོད་མ་རེད། ཤི་སོང་ན་འགྱུར་བ་འགྲོ་གི་རེད་བ། མི་ཚེ་ལ་འགྱུར་བ་འགྲོ་ཟེར་ཡ་དེ་ལ་བཤད་ཀྱི་ཡོད་མ་རེད། མི་ཚེ་ལ་འགྱུར་བ་འགྲོ་ཟེར་ཡ་དེ་ཁྱོད་རང་གཟུགས་པོ་དེ་ཁུར་ནས་ལུས་ལ་འགྱུར་བ་གཏོང་ཡ་དང་སེམས་ལ་འགྱུར་བ་གཏོང་ཡ་ཡོད་རེད། ཁྱོད་རང་ལུས་ལ་འགྱུར་བ་གཏོང་དུས་གཟུགས་པོ་ལ་འགྱུར་བ་གཏང་རྒྱུ་མ་རེད། ལས་ཀ་ལ་འགྱུར་བ་གཏང་དགོས་རེད། ཁྱོད་རང་གི་ད་ལྟ་ལས་ཀ་དེ་ལ། མཚམས་མཚམས་ལ་ངས་འདི་འདྲ་སྣང་གི་འདུག་བ། ད་ལྟ་བོད་པ་དེ་འདྲ་རེད་ཤག་དབྱིན་ཇི་ད་བཤད་མ་དགོས་རེད། བོད་པ་དེ་ཚོ་ཨ་རི་ལ་ཡོད་རྒྱུ་བོད་པ་ང་གི་ད་ངོ་ཤེས་པ་དེ་ཚོ་ནི། ད་མང་པོ་ཅིག་རི་ཊ་ཡར་ཟེར་དགོས། དབྱིན་ཇི་གི་ཟེར་ན་ད་དེ་འདྲ་ཞིག་ནང་ལ་བསྡད་སྐྱིད་པོ་འདྲ་ཞིག་ནི། མཚམས་མཚམས་ལ་བསྡད་གི་མི་འདུག་བ། ཅིག་ལས་བསྡད་གི་འདུག་བ། ཅིག་མཛད་སོ་སོས་སོ་སོ་ལ་དམིགས་བསལ་ཅིག་བཟོ་གི་འདུག་བ། དབྱིན་ཇི་གི་བཏང་ན་འདྲ་ཞིག་ལུང་པ་འདིའི་ནང་ལ་སླེབས་ཚར་དུས་ཙ་ནི་དེ་ན་ཚ་འདྲ་དེ་གི། དངོས་གནས་ཟེར་ན་ནང་ལ་བསྡད། ཕྲེང་བ་བཟུང་། རླངས་འཁོར་བསྐོར། མ་ཎི་བཏོན། ཁ་འདོན་བྱེད། སྒོམ་རྒྱབ། ཆོས་ཉམས་ལེན་བྱས་ན་ད་དངོས་གནས་དྲང་གནས་སྐྱིད་ཤང་རེད་བ་ད། དེ་བྱེད་ཀྱི་མི་འདུག་བ། མཚམས་མཚམས་ཕར་བཏང་འདུག་དུས་ཙ་ནི་ཆེ་ཟང་ངེ་ཟིང་ངེ་འདྲ་གཅིག་དང་གཅིག་དེ་ཕར་བཏང་འདུག་དུས། དེ་ས་ཅིག་སེམས་ན་མ་བབས་པ་དེ་འདྲ་མང་པོ་འདྲ། ཨ་ཁ་ད་ལོག་ནས་ཨོ་ས་སླེབས་ཚར་བཞག་ནི་ད་སྔོན་མ་ཚེ་སྟོད་ལ་ནི་ཁོ་རང་ཚོ་ད་ཚང་མ་བཟོས་ཚར་བཞག་ནི་ད་ཚེ་ལྷག་མ་དེ་ལ་ཅིག་མཇུག་སྔ་མ་ལ་དཀར་པོ་ཞིག་ནི་དེ་སུ་ཅིག་བསྡད་ན་བསམ་དུས་དེ་བྱེད་ཀྱི་མི་འདུག་ཨ། ཨོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ཏོག་ཙམ་སེམས་ལ་བསམ་བློ་བཏང་དགོས། ང་ཚོ་ལ་དངོས་གནས་དྲང་གནས་དགོས་ཡ་ག་རེ་རེད་ཅེ་ད། ཤི་ཉིན་མོ་དེ་ལ་སང་ཉིན་ང་རང་གཅིག་པུ་མར་གྱི་ནང་ནས་སྤུ་བཏོན་པ་ནང་བཞིན་འདྲ་ཟེར་ནས་ལག་པ་འཆིང་དུ་བཅུག་ནས་གྲོགས་མེད་ཁེར་རྐྱང་དུ་ནི་འགྲོ་བའི་སྐབས་སུ། སུ་གིས་སྐྱོབ་གི་འདུག་ག་རེ་གིས་ཕན་གི་འདུག་རང་མགོ་ཉི་མ་ཆུ་གིས་བཏོན་གསུངས་ཡོད་རེད། ཁྱོད་རང་མགོ་ཁྱོད་རང་གིས་བཏོན་དགོས་རེད་མ་གཏོགས་དེའི་ཉིན་མོ་དེ་ལ་ཁྱོད་རང་གིས་ད་ལྟ་ག་ཚད་བྱས་བསྡད་ནི་ཡིན་ན། གྲོགས་ཕ་གིས་སྐྱོབ་གི་མ་རེད། གྲོགས་མ་གིས་སྐྱོབ་གི་མ་རེད། ཁྱོད་རང་གྲོགས་པོ་གྲོགས་མོ་ཁྱོ་ག་སྐྱེ་དམན་སྤུ་གུ་སུ་གང་གིས་དེའི་ཉིན་མོ་ད་ཕན་གི་ཡོད་མ་རེད། ད་ང་ཚོས་ཤེས་གི་རེད་བ། ད་དངོས་གནས་དེའི་ཉིན་མོ་དེ་ལ་ཕན་ཐོགས་མཁན་ཅིག་ཡོད་ན་ད་ལྟ་ང་ཚོས་འཇུ་ཡ་རེད། ད་དེ་ཕར་རོགས་པ་བྱེད་ཡ་རེད། ད་དེ་ག་རེ་གིས་ཕན་གི་ཡོད་རེད་ཟེར་དུས་ཙང་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སེམས་ལ་བསྒྱུར་བཅོས་བཏང་། ཆོས་ཉམས་ལེན་ཡག་པོ་ཅིག་བྱས། ཆོས་དེ་ཡང་ཁ་ཆོས་དང་ལུས་ཆོས་ཙམ་ལ་མ་སོང་བར་སེམས་ལ་བསྒྱུར་བཅོས་བཏང་ནས། ཨོ་དེ་འདྲ་ཅིག་སོང་བ་ཡིན་ན་ཏན་ཏན་དེའི་ཉིན་མོ་དེ་ལ་ད་ཁྱོད་རང་དེའི་ཉིན་མོ་དེ་ལ་ད་དེ་གིས་ཕན་གི་ཡོད་རེད། དེ་ཁུར་ཡ་ཡོད་རེད་ད། དེ་རེད་འདུག་ཨ། དངོས་ཡོད་གནས་ཚུལ་རེད། དེ་ངས་དེ་ག་ས་བཤད་བསྡད་ཀྱི་ཡོད་མ་རེད་བ། ཁྱེད་རང་ཚོ་གིས་མཁྱེན་གྱི་ཡོད་རེད། ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ད་དེ་དེ་ཡིན་ནའི་ད་སང་ཉིན་ཤེས། གནངས་ཉིན་ཤེས། ཟླ་བ་རྗེས་མ་ཤེས། ལོ་རྗེས་མ་ཤེས་བསམ་པ་ཅིག་གིས་ནི་སྟངས་འཛིན་དེ་གི་ཤི་གི་རེད་བསམ་པ་གི་དེ་གཅིག་ཏུ་མི་འདུག་བ། སྤྱིར་བཏང་ནི་ང་ཚོ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡོམ་ཆེན་པོ་ཅིག་བརྒྱབ་ཚར་ཡོད་རེད་དེ། ང་ཚོ་དེའི་ལམ་ཁ་ལ་འགྲོ་སྙིང་དཀའ་ལས་ཁག་པོ་རེད་འདུག་བ། དེ་ལ་ཉན་གི་མི་འདུག་བ། ང་ཚོ་ཚང་མ་སངས་རྒྱས་ཀྱིས་ཤར་གྱི་ཕྱོགས་ལ་མཛུབ་མོ་བཙུགས་ནས་དེའི་ཕྱོགས་ལ་རྒྱུགས་ཟེར། ལམ་དེ་ལ་བརྟེན་བཞག་དེའི་ཕྱོགས་ལམ་ལ་རྒྱུགས་ཟེར་དུས་ཙ་ནས་ང་རང་ཚོ་དེ་མ་རྒྱུག་པ་བྱས་ནུབ་ཀྱི་ཕྱོགས་ལ་འགྲོ་སོང་རེད་ད། ག་རེ་གསུངས་ཡོད་རེད་སངས་རྒྱས་ཀྱིས། འདུས་བྱས་ཐམས་ཅད་མི་རྟག་པ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། མྱང་འདས་ཞི་བ་རེད་གསུངས་དུས་ཙ་ནས་ང་ཚོས་དེ་ལ་རྦད་དེ་ལྡོག་ཕྱོགས་ལ། མི་གཙང་བ་ལ་གཙང་བར་འཛིན་པ། མི་རྟག་པ་ལ་རྟག་པར་འཛིན་པ། བདག་མེད་པ་ལ་བདག་ཏུ་འཛིན་པ། རེད་བ། སྡུག་བསྔལ་ལ་བདེ་བར་འཛིན་པ། དེ་འདྲའི་གཅིག་གི་ཐོག་ནས་ནི་གཙང་བདེ་རྟག་བདག་ཕྱིན་ཅི་ལོག་བཞི་གི་བློ་ཡིས་ནི་དེ་འདྲའི་ཕྱིན་ནས་ད་འཁོར་བ་ལ་འཁྱམས་སོང་བ་རེད་བ། དེ་འདྲ་ཡིན་དུས་ཙ་ནས་མི་རྟག་པ་དང་དེ་ཚོའི་སྐོར་ལ་ཡང་སེ་ཏོག་ཙམ་སེམས་ཀྱི་ཐོག་ལ་བསམ་བློ་བཏང་བ་ཡིན་ན། ད་ལྟ་ཁྱེད་ལས་ཀ་འདྲ་མི་འདྲ་ཆོ་མེད་རྒྱུ་ལས་བསྡད་རྒྱུ་དང་བསམ་བློ་ཅིག་འདྲ་མི་འདྲ་འཁོར་བསྡད་རྒྱུ་དེ་ཚོ་རང་བཞིན་གྱི་ཁོ་རང་ག་རེ་ཟེར་དགོས་རེད། ཐག་པ་གྲིས་བཅད་པ་ནང་བཞིན་མི་རྟག་པ་དེ་ཤུགས་དེ་གི་རང་བཞིན་གྱི་ཆད་འགྲོ་སོང་འདུག་བ། ང་རང་ཚོ་ཤི་གི་མ་རེད་བསམ་པའི་བློ་གཅིག་སྟངས་འཛིན་དེ་ག་རེ་ཟེར་ནས་ཡོང་གི་ཡོད་རེད་ཟེར་དུས་ཙ་ནས་མི་རྟག་པའི་བློ་དེ་མ་སྐྱེས་པའི་རྐྱེན་གྱིས་རེད། དེའི་དབང་གིས་ཤི་གི་མ་རེད་བསམ་པ་དེ་བསམ་བློ་དང་པོ་འཁོར་ཚར་དུས་གཉིས་པ་དེ་ལ་ཨོ་ད་ངས་དུས་ཚོད་རིང་དེ་ལ་ངས་པེ་ཤག་འདི་འདྲ་ཞིག་བསགས་གི་ཡིན། དེ་ཅིག་ཅིག་ཤི་གི་ཡིན་བསམ་པ་ཨ་ནི་ད་འདྲ་མི་འདྲ་བྱས་ནས་ཨ་ནི་དེ་འདྲ་ཟེར་ནས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་ཀྱང་ད་འདིའི་ནང་ནས་མི་ཚེ་ལ་འགྱུར་བ་གཏོང་ཟེར་ན་ཡང་འདྲ། ད་གང་ལྟར་ཀྱང་ང་རང་ཚོའི་སེམས་ལ་འགྱུར་བ་གཏོང་ཡག་དེ་སེམས་དང་ཨ་ནི་ད་ལྟ་བྱ་བ་དང་ལས་ཀ་དང་དེ་ཚོའི་སྐོར་ལ་ང་ཚོས་འགྱུར་བ་གཏོང་ཡག་དེ་དཔེ་གལ་ཆེན་པོ་ཅིག་རེད་བཞག་ད་ལྟའི་ང་རང་གི་ངོས་ནས་ཆེས་གལ་ཆེན་པོ་འདྲ་ནམ་ཞག་རྒྱུན་དུ་མཐོང་གི་ཡོད་རེད་བ། ད་སྔོན་མ་འདྲ་ཡིན་པ་ཡིན་ན་བོད་ནས་བསྡད་བསྡད་པའི་སྐབས་སུ་ད་ང་དགོན་པ་གཅིག་ནང་བསྡད་ཀྱི་ཡོད་རེད། གྲྭ་པ་བླ་མ་ཚང་མ་གཅིག་པ་རེད། ང་རང་ཚོ་རིགས་མཐུན་རང་དང་རང་འདྲ་བ་མཉམ་དུ་བསྡད་ཀྱི་ཡོད་ར། ཧ་གོ་ཡོད་མ་ཁོར་ཡུག་དེ་ནང་བསྡད་དེ་ད་ས་མཐའ་འདི་འདྲ་གཅིག་ལ་སླེབས་ནས་ཆོས་ཀྱི་མུ་གེ་གི་མནར་བསྡད་པའི་ལུང་པ་འདི་འདྲ་གཅིག་ལ་སླེབས་དུས་ཙ་ནས། ད་དང་པོ་ཆོས་བཤད་ནས་དྲི་བ་དྲིས་ལན་བྱས་ནས་ཁོ་རང་ཚོ་བསམ་ཚུལ་བརྗེ་ལེན་བྱས་ནས་འགའ་སྐད་ཆ་བཤད་འདི། ཨོ། ད་དངོས་གནས་དྲང་གནས་བོད་གངས་ཅན་ལྗོངས་ལ་སྐྱེས་ལེ་དེ་གོ་ཆོད་ཡ། དེའི་ནང་ནས་བླ་མ་གྲྭ་པ་གཅིག་གི་ལུས་རྟེན་ལ་སྐྱེས་ལེ་དེ་ད་དངོས་གནས་དྲང་གནས་དལ་འབྱོར་དོན་ལྡན་རེད་འདུག་བ། ལུང་པ་འདིའི་མི་ལ་ལྟོས། ལུང་པ་འདིའི་མི་དེ་གི་བསམ་བློ་དེ་དང་ལུང་པ་མི་དེ་གི་གཟུགས་པོ་ལ་ངའི་བསམ་བློ་དེ་གཟུགས་པོ་གཉིས་ལྟོས་དགོས་ན། ད་ཁྱད་པར་ཞེ་དྲག་འདུག་བསམ་པ་ཅིག་ཨ་ནི་གཞི་ནས་ཧ་གོ་གི་འདུག་བ། མི་མང་པོ་ཅིག་ང་ལ་མཚམས་མཚམས་སྙིང་རྗེ་བྱེད་ཀྱི་ཡོད་རེད། ད་ང་ཁོ་རང་ཚོ་ལ་ཕར་སྙིང་རྗེ་བྱེད། ཁོ་རང་ཚོས་བསམ་དུས། ད་ང་གཅིག་པུ་ཁང་པ་གཅིག་ནང་ན་འདྲ་སྒོ་མ་རྒྱག་བསྡད་བསྡད་དེ། ད་ཁོ་རང་སེམས་ན་དཀའ་ངལ་ཞེ་པོ་ཅིག་ཡོད་རྒྱུ་རེད་དྲན་གི་ས་ར། ད་སྙིང་རྗེ། ད་འདིའི་ལུང་པ་ནི་ལོང་ལི་ནི་སི་ཟེར་གི་རེད། ལོང་ལི་ཟེར་ཡ་དེ་ངོ་མ་ང་ལ་ལི་དྲན་གི་ས་རེད། ཁོང་ཚོ་ཁ་ཤས་ཅིག་ད་ཁོ་ལ་མཚོ་འགྲམ་ལ་འགྲོ་ཟེར་དུས་ནས་འགྲོ་གི་མི་འདུག་རི་མགོ་ལ་ཁྲིད་ཟེར་དུས་ནས་འགྲོ་གི་མི་འདུག་ཨ་ནི་ཁྱེད་གློག་བརྙན་ལྟ་ས་དང་ཁ་ལག་ཟ་ས་ལ་འགྲོ་ཟེར་དུས་ནས་ཁོ་འགྲོ་གི་མི་འདུག་ད་འདི་སེམས་ཁམས་ལ་ཏོག་ཙམ་ཅིག་སྐྱོན་ཆ་བྱས་ས་རེད་དྲན་ནས་ཁོང་ཚོ་ཁ་ཤས་ཅིག་གིས་དེ་འདྲ་བསམ་གྱི་ཡོད་རེད་ད། ད་དེ་འདྲ་ཅིག་གི་ཁོར་ཡུག་ལ་སླེབས་དུས་ཙ་ནས་ཨ་ནི་གཞི་ནས་ད་དངོས་གནས་དྲང་གནས། ད་ག་འདྲ་ང་རང་ག་འདྲ་བསོད་ནམས་ཆེན་པོ་ཅིག་གི་ལུས་རྟེན་ཅིག་བླངས་འདུག་བསམ་པ་དེ་ནི་གཞི་ནས་སྤོབས་པ་སླེབས་གི་འདུག་བ། འོ་དེ་འདྲ་ཡིན་དུས་ཙ་ནས་ད་དེ་ཚོའི་སྐོར་ལ་ང་ལ་སེམས་ལ་དཔེ་ཚོར་བ་འདྲ་ཤུགས་ཆེན་པོ་ཅིག་ལུང་པ་འདི་ནང་ནས་ཉམས་མྱོང་གི་ཐོག་ནས་སླེབས་སོང་བ། དེ་ཁྱེད་རང་རྣམ་པ་ལ་ཨ་ནི་ང་རང་གི་དེ་རིང་ཕར་བགོ་བཤའ་ཟེར་ལ་མི་འདུག་ད་དེ་འདྲ་བྱས་ནས་ཞུ་གི་ཡིན། ང་རང་གི་ཚོར་བ་དེ། ཨ་ནི། ད་དེ་ལ་མང་པོ་བྱུང་སོང་བ་ཡིན་ན་ཡང་བཏང་ཡ་ལ་དཀའ་ལས་ཁག་པོ་འདུག་ཨ་ནི་གནས་སྐབས་ཅིག་ལ་དེ་ལ་མཚམས་བཞག་གི་ཡིན། ཨ་ནི་དེ་བཏང་རྒྱུ་དེ་ལ་བར་ཆད་མེད་པའི་རེ་བ་སྨོན་ལམ་ཡོད། ལགས་སོ། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྫོགས་པའི་བྱང་ཆུབ་སྒྲུབ་པ་ལ། ཕྱི་དང་ནང་དུ་འཚེ་བ་ཡི། བར་དུ་གཅོད་པ་ཐམས་ཅད་ཀུན། ཉེ་བར་ཞི་བར་མཛད་དུ་གསོལ། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། ཐོས་བསམ་སྒོམ་གསུམ་རྒྱུན་མི་འཆད། རྗེས་ལ་བྱོན་པར་བཀྲ་ཤིས་ཤོག།